རྐྱེན་འགྲོ་སྐབས་ཚོད་དེ་དམིགས་བསལ་གྱི་ཞུ་ཡས་གང་ཡང་མེད། ང་ཚོ་གི་ཐོག་ནས་ཕར་ཡིག་ཆ་ཨང་རྩིས་39་སྐོར་ལ་རེད། དེའི་སྔོན་ལ་རེད། དེའི་སྔོན་ལ་ཡང་ང་ཚོ་དབུས་རྒྱུན་ལས་ཚོ་གི་ཅིག་དབུས་གཙང་མི་མང་གིས་བདམས་བཞག་རྒྱུ་རེད། ད་ཡིན་ད་ཡིན་ག་རེ་ཡིན་ན་ད་ཁོ་རང་གི་ག་རེ་ཡིན་པ་དེ་མི་ད་ལྟ་འདི་ནས་རེད། མང་ཚོགས་ཀྱིས་ཤེས་བསྡད་ཡོད་རེད། ང་ཚོ་གི་དབུས་གཙང་རྒྱ་ཆེ་མི་མང་གིས་བདམས་བཞག་དུས་ཚང་མ་ཞལ་ལག་གདན་འདྲེན་ཞུ་ཡ་རེད། ག་རེ་བྱས་ཡ་རེད། ཚང་མ་སྤྱི་རུ་སྤྱི་ཚོགས་རང་དུ་ཞུས་ཡོད་རེད། ཉེ་ལམ་ཅིག་ནས་ད་ལྟ་ང་ཚོ་དེ་ང་ཁོང་ཚོ་གི་ཨབ་ཕྲུག་མེད་ཟེར་ནས་ཁོ་རང་ཁ་མི་ཤུགས་ཆེ་ཐོག་གནང་དུས་ཚང་མ་ཨ་ནི་ང་ཚོ་ད་ལྟ་སྤྱི་འཐུས་བརྒྱད་རེད་དགུ་རེད། ད་ལྟ་ལྷག་མ་དེ་ཚོ་མཉམ་དུ་བཀའ་བསྡུར་ཞུས་ཚང་མ་ཞལ་ལག་ག་འདྲས་བྱེད་དགོས་རེད། མཉམ་དུ་གདན་འདྲེན་ཞུ་དགོས་རེད་ཟེར་ནས་ཁོང་ཚང་མས་ཀྱི་ད་གདན་འདྲེན་ཞུ་མ་ཁོ་ང་ཚོ་ཨབ་ཕྲུག་ཆགས་ཀྱི་ཡོད་ན་ང་ཚོ་ཁོ་ཡང་ཨབ་ཕྲུག་ཆགས་མདོག་ཁ་མེད། བྱས་ཙང་ཞལ་ལག་མཉམ་དུ་མཆོད་ཐུབ་མེད་གསུངས་སོང་། ཨ་ནི་ང་ཚོའི་དབུས་རྒྱུན་ལས་ཐོག་ནས་མི་མང་དེ་གལ་ཆེ་གི་རེད་མ་གཏོགས་མི་གཅིག་དེ་གལ་ཆེ་གི་མ་རེད། ཆེ་གི་མ་རེད། འོ་ད་ལྟ་བ་དེའི་སྔོན་ལ་ཡང་གདན་འདྲེན་ཞུ་ཡ། སྒེར་གཅོད་པ་ཟེར་ན་དེ་རེད། མི་མང་ཤོས་ཀྱི་ལྟ་བ་དང་མ་མཐུན་པ་ཡིན་ན་མང་ཆེ་ཤོས་ཀྱིས་ཡོང་དགོས་མེད། འབྲེལ་བ་བྱེད་ཀྱི་ཡིན་ཟེར་བ་ཡིན་ན་དེ་ནི་འབྲེལ་བ་བྱེད་ཀྱི་འདུག་བ། ཁོ་ཚོས་དབུས་གཙང་ཆོལ་ཁ་གི་མི་ཡིན་པ་ཡིན་ན་དབུས་གཙང་གི་ལས་ཁུངས་ནང་ལོགས་ལ་ཡིན་ན་འདྲ་གི་འདུག་དབུས་གཙང་ཚོགས་པ་གི་ཐུགས་སྤྲོ་གཏོང་བའི་སྐབས་སུ། ལྷ་རྒྱལ་རི་རྣམ་རྒྱལ་རང་གི་ཡིན་གཅིག་མིན་གཉིས་ཀྱི་གདན་འདྲེན་ཞུ་དགོས་རེད་བ། ཁྱེད་རང་ཚོས་མི་མང་ཤོས་ཀྱི་ལྟ་བ་དང་མ་མཐུན་པ་ཡིན་པ་ཡིན་ནའང་། མང་ཚོགས་ཀྱི་ཁྲིམས་ཀྱི་ནང་ལོགས་ནས་ཀྱི་མི་རེ་རེ་གི་བསམ་ཚུལ་གྱི་རང་དབང་དང་སྨྲ་བརྗོད་ཀྱི་རང་དབང་ཡོད་རེད་བ། ཁོ་རང་ཚོས་མང་ཚོགས་ཀྱི་ཁྲིམས་དང་འགལ་ནས་ཀྱི་སྨྲ་བརྗོད་རང་དབང་དང་འགལ་ནས་བསམ་ཚུལ་གྱི་རང་དབང་དང་འགལ་ནས་ཀྱི་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལ་དབྱེ་འབྱེད་བྱས་པ་དེ་སྒེར་གཅོད་ཀྱི་ལས་དོན་རེད། དངོས་གནས་དྲང་གནས་ཀྱི་ཟླ་བ་ཚེ་རིང་འདི་ཚོའི་ལག་པ་ལ་དབང་ཆ་ཤོར་བ་ཡིན་ན། དེ་ནས་བོད་པའི་སྤྱི་ཚོགས་དཔེ་དེ་སྒེར་གཅོད་བྱེད་ཡ་མ་གཞི་གཞན་པ་ཁག་པོ་ཅིག་མི་འདུག་དེ་འདྲ་ཡིན་པ་སོང་ཙང་སྐུ་དྲག་མི་དྲག་ཟེར་ཡ་དང་། དམར་ཤོག་གི་ལྟ་བ་སྒེར་གཅོད་ཀྱི་ལྟ་བ་ཟེར་ཡ་དེ་ད་ལྟ་ཁོ་རང་ཚོའི་ལས་ཀ་ལས་སྟངས་དེ་རེད། ད་ལྟ་ཞལ་ལག་དང་དེ་འདྲ་ལ་ཡང་གདན་འདྲེན་ཞུ་ཡ་དེ་ཞུ་གི་མེད་ཟེར་ཏེ། ཨོ་ད་དེ་མཁྱེན་རྟོགས་རེད་འདུག་གོ། གང་ཡིན་པ་དེ་ཞུས་བཞག་ན་ཁྱེད་རང་ཚོ་གི་ཅིག་སྐལ་བ་ཡོད་ཀྱི་རེད་བསམ་གི་འདུག་ལགས་སོ། མི་དེ་ཚོས་ད་ལྟ་དགའ་བསུ་འདྲ་བོ་ཞིག་ཐལ་མོ་འདྲ་བོ་བརྡབ་ཀྱི་འདུག་དངོས་གནས་དྲང་གནས་ངོ་ཚ་ཡ་རེད་ཤག་དབུས་གཙང་གི་སྤྱི་འཐུས་དགུ་གི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གི་ཐོབ་ཐང་འཕྲོག་འདུག་བ། འདི་ཉེན་ཁ་ཚ་བོ་ཞིག་ཆགས་བསྡད་ཡོད་རེད། ད་མ་འོངས་པ་དབུས་གཙང་ནང་ལོགས་ནས་གི་ཁོ་རང་ཚོ་དང་ལྟ་བ་མཐུན་པ་མ་ཡོང་པ་ཡིན་ན་དེ་ནས་དབང་ཆ་ཡོད་མཁན་དེ་ཚོས་མེད་མཁན་དེ་ཚོས་མར་ཕུད་ཡ་གི་འགོ་བཙུགས་ཚར་རེད། དེའི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། མང་གཙོ་དེ་སྒེར་གཅོད་ཅན་དུ་ཆགས་པ་དང་མོ་བར་ཁི་སི་ཟེར་གྱི་འདུག་བ། དེ་ཆགས་ཀྱི་ཡོད་རེད། ཇག་པ་གི་མང་གཙོ་ཆགས་ཀྱི་ཡོད་རེད། དྲང་མོ་སྒེར་གཅོད་བྱེད་པ་གི་མང་གཙོ་ཆགས་ཀྱི་ཡོད་རེད། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གི་ང་ཁོང་རང་ཚོའི་ཨབ་ཕྲུག་མེད་གསུངས་པ་གི་ཉེས་ལན་ལ་བརྟེན་ནས་གི་དེ་ནས་དབུས་གཙང་གི་སྤྱི་འཐུས་དགུ་གི་ཐག་གཅོད་བྱས་ནས་དབུས་གཙང་གི་ཚོགས་ཆེན་དེ་ཚོ་ལ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་སྐད་བཏང་མེད་ཟེར་ནས་གི་ཐག་བཅད་གི་འདུག་གང་ཡིན་ཟེར་བ་ཡིན་ན་མི་མང་པོ་དང་ཉུང་ཉུང་བསྡུར་བ་ན་མི་མང་པོ་དེ་གལ་ཆེན་པོ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་ད་དམར་ཤོག་དང་སྒེར་གཅོད་པ་ལྟ་བ་དང་། མང་གཙོ་ནང་ལོགས་གི་སྐྱེ་བོ་སྒེར་པ་རེ་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནི་ལྷག་པར་དུ་ཁོ་རང་དབུས་གཙང་ཆོལ་ཁ་གི་མིན་ཟེར་མཁན་དང་དབུས་གཙང་ཚོགས་པ་གི་རེད་བ། དེ་འདྲ་ཡིན་པ་སོང་ཙང་དེའི་ནང་ལོགས་གི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མར་ཕུད་བཞག་པ་དེ། སྒེར་གཅོད་དང་མ་དྲང་པ་རེད། འདི་ཚོ་ལག་པ་ལ་དབང་ཆ་ཅིག་ཤོར་བ་ཡིན་ན། དངོས་གནས་དྲང་གནས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྒེར་གཅོད་མ་བྱས་རང་དབང་དང་མང་གཙོ་ཟེར་དེ་ཡོང་ཡ་མེད་པ་དེ་གཏན་འཁེལ་རེད། ཟླ་བ་ཚེ་རིང་དང་དེའི་རྒྱབ་སྐྱོར་བ་དེ་ཚོས་སྐད་ཆ་གསལ་བོ་བཤད་ཀྱི་འདུག་ཨ། བཙན་བྱོལ་ནང་ལོགས་ནས་ཀྱི་དབུས་གཙང་གི་མི་འབོར་བརྒྱ་ཆ་གི་70་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་མར་སོང་ནང་ལོགས་ཀྱི་ནས་ཀྱི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡིན་གཅིག་མིན་གཉིས་ཀྱི་དབུས་གཙང་འཛིན་དགོས་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་དབུས་གཙང་ཟིན་པ་ཡིན་ན་ཟླ་བ་ཚེ་རིང་གི་ཕྱོགས་གཏོགས་ལག་པ་ལ་ཤོར་གི་ཡོད་རེད་བ། དབུས་གཙང་གི་ཕྱོགས་རིས་ལྷུང་གི་འདུག་ཕྱོགས་རིས་ཅན་དེ་ཚོ་ལ། དེ་ལག་པ་ལ་དབང་ཆ་ར་ཤོར་བ་ཡིན་ན། དེ་ནི་ད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་དབུས་གཙང་གི་དཔེ་དེ་ཚོགས་པ་གི་ནང་ལ་ཡོང་མ་བཅུག་པ་ཡིན་གི་མར་ཕུད་འདུག་བ། དེ་ཚོ་དབང་ཆ་སྒེར་གཅོད་རེད་བ། མང་གཙོ་གི་ལྟ་བ་དང་འགྲོ་སྟངས་དང་རྩ་བ་ཉིད་ནས་མི་མཐུན་པ་རེད། མི་འདི་ཚོའི་ལག་པ་ལ་དབང་ཆ་ཤོར་བ་ཡིན་ན། སྐུ་མདུན་གྱི་དགོངས་པ་བཞིན་དུ། མང་གཙོ་ཡང་དག་པ་གི་ལམ་ཁ་ལ་འགྲོ་མི་བཅུག་པ་དེ་གསལ་བོ་གསལ་རྐྱང་ངེས་ཆགས་ཀྱི་འདུག་བ།